ལགས་སོ། དེ་ནས་འཛིན་གྲྭ་དང་པོ་གི་རྒན་ལགས་དང་འཛིན་གྲྭ་དང་པོ་ཕྲུ་གུ་སློབ་ཕྲུག་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཏུ། དེ་ནས་དང་པོ་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་གི་སྨྱུ་གུ་དེ་ཁོ་རང་གི་ཡིག་གཟུགས་བྲིས་ཡ་ཡིན་སོང་ཙང་ཁོ་རང་གི་སྨྱུ་གུ་དེ་བེད་སྤྱོད་གཏོང་དགོས་པ་རེད། དགེ་རྒན་རང་ཉིད་ཀྱི་སྨྱུ་གུ་དེ་བེད་སྤྱོད་གཏོང་ཡ་ཡོད་མ་རེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ག་རེ་ཟེར་ན་སྨྱུ་གུ་ཟིན་སྟངས་ལ་གོ་དགོས་པ་རེད། སྨྱུ་གུ་ཟིན་སྟངས་དང་པོ་འདུག་སེ་བྱས། དང་པོ་མེ་མདའ་བྱས་ད་འདུག་སེ་བྱས་ད། འདུག་སེ་རེད་ཞུ་གི་བྱས་ད། འདུག་སེ་ད། སྨྱུ་གུ་འདུག་པ་རུ་འདུག་ཟིན་སྟངས་བྱེད་དགོས་རེད། སྨྱུ་གུ་འདུག་ཟིན་འཇོག་ཡ་མ་རེད། འདུག་ཟིན་འཇོག་ཡ་མ་རེད། འདུག་སེ་ལེབ་ལེབ་ཡོད་པ་དང་ཤིང་འདུག་ཟིན་འཇོག་དགོས། གསུམ་པ་དེ་ག་རེ་ཟེར་ན་དགེ་རྒན་གྱི་ལག་པ་འདུག་སེ་འཇུ་སྟངས་དེ་ག་རེ་ཟེར་ན་འདུག་སེ་རེད་དེ། དགེ་རྒན་གྱིས་འདུག་སེ་འཇུ་ཡ་ཡོད་མ་རེད། འདུག་འཇུས་ཟེར་ན་ཡི་གེ་བྲིས་ཐུབ་ཀྱི་མ་རེད། ཁོ་སྨྱུ་གུ་ལ་ག་རེ་ཟེར་ན་རང་སྐོར་དང་གཞན་སྐོར་གཉིས་འགྲོ་དགོས་པ་རེད། འདུག་སེ་བྱས་ན་གཞན་སྐོར་མ་གཏོགས་རང་སྐོར་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་སྨྱུ་གུ་ཟིན་སྟངས་དེ་འདུག་ཟིན་དགོས་པ་རེད། ད་འདུག་ཟིན་ཡོང་དུས་ན་སྨྱུ་གུ་འདུག་སེ་ཡོང་དུས་ན་གཞན་སྐོར་བྱས། འདུག་སེ་ཡོང་དུས་ན་གསེག་རིས་བཏང་ཡོང་དུས་ན་རང་སྐོར་དུ་འགྲོ་དགོས་པ་རེད། དེ་སོང་ཙང་དགེ་རྒན་གྱིས་ཕྲུ་གུ་གི་ལག་པ་འཇུས་ནས་བསླབ་སྟངས་དེ། ལག་པ་འདི་བེད་སྤྱོད་ཡོད་མ་རེད། འདི་གཉིས་སྨྱུ་གུ་དེ་འོག་ལ་བཞག་གཅིག་འདིར་འཇུས། འདུག་སེ་གསེག་རིས་བཏང་སྟངས་ལ་གོ་བ་རེད་འདུག་སེ། དེ་སོང་ཙང་སྨྱུ་གུ་འཇུ་སྟངས་ལ་ཚར་བྱས་ཁྱོད་རང་འདིར་འཇུས་དེ་ཨ། དེ་ནས་གནད་འགག་གལ་ཆེ་ཤོས་ཀྱི་ག་རེ་ཟེར་ན་ཁོ་རང་གི་ལག་པ་དེ་ལྷོད་ལྷོད་བཟོ་དགོས་པ་རེད། ལྷོད་ལྷོད། དཔེ་དེ་ལྷོད་ལྷོད་དུ་བཞག་ན་འགྲིག་གི་ཡོད་མ་རེད་དེ། ཁོས་དཔེ་དེ་ལྷོད་ལྷོད་ཞུ་ཟིན་དུ་བཞག་ཏོག་ཙམ་དམ་ཟིན་སྟངས་ལ་གོ་བ་རེད། ཡང་དམ་དྲགས་ན་ཡང་འགྲིག་གི་ཡོད་མ་རེད། བྲིས་ཐུབ་ཀྱི་མ་རེད། ཡང་སྨྱུ་གུ་དེ་མཁྲེགས་པོ་ཞུ་ཟིན་དུ་ལག་པ་ན་ཡ་ལ་སོགས་པ་ཡང་བྲིས་མ་ཐུབ་ཡ་ལ་སོགས་པ་དཀའ་ངལ་མང་པོ་འབྱུང་གི་ཡོད་རེད། དེ་སོང་ཙང་སྨྱུ་གུ་དམ་ལྷོད་རན་པོ་ཅིག་མ་ཡོང་བར་དུ་དེ་འདུག་སེ་ལག་པ་གཡུག་དགོས་པ་རེད། ལག་པ་ཡང་ལྷོད་ལྷོད་བྱས་ཏེ་ཁོ་ལྷོད་ལྷོད་ཟིན་དུ་སོང་ཙང་ཏོག་ཙམ་དམ་འཇོག་དགོས་པ་རེད། ཁོས་ལག་པ་ལྷོད་ལྷོད་ཟིན་དུ་བཞག་སྟེ་སྨྱུ་གུ། ཨོ་བས་ལྷོད་ལྷོད་བྱས་ནས། དམ་ལྷོད་ལྷོད་རན་པོ་བྱས་ནས་བཟོ་དགོས་པ་རེད། ད་བཟོ་ཚར་དུས་ན་ད་ཁོས་ག་རེ་བྲིས་བཞག་དེ། ཁོས་བྲིས་ཡོང་དུས་ན་འདི་ན་འབྲི་སྟངས་དེ་འབྲི་དེབ་ཀྱི་ཆ་བགོས་བྱེད་སྟངས་དང་འགྲིག་གི་ཡོད་མ་རེད་དེ་ནི། ཁོས་ག་རེ་བྲིས་བཞག་དེ་ཆ་བགོས་བྱེད་སྟངས་དེ་འདི་རྩ་ནས་བྲིས་བཞག་ཡོད་རེད། འདི་སྟོང་པ་ཆུག་ཞུ་བཞག་ཡོད་རེད། ནོར་འཁྲུལ་གཅིག་ནོར་འཁྲུལ་གཉིས་པ་འདི་རེད། ད་དགེ་རྒན་ངོས་ནས་ཁོ་ཕྲུ་གུ་ཡིན་ཚུལ་ཧ་གོ་གི་ཡོད་མ་རེད། གོ་ད་ད་དུང་འཛིན་གྲྭ་དང་པོ་སླེབས་ཚར་ཟེར་བ། དེ་སོང་ཙང་། ད་ཁོས་ག་རེ་ཟེར་བཞག་ན་གཉིས་པ་དེ་ཁོ་རང་ཚོ་སྨྱུ་གུ་གི་གསེག་རིས་གཏོང་ཡ་དང་ཐིག་ཟིན་ཡ་དེ་ཚོ་ཏག་ཏག་བསྡད་ཡོད་མ་རེད། དེ་སོང་ཙང་རྒྱུ་མཚན་དེ་གཉིས་ལ་བརྟེན་ནས་དེ་དམར་ཁྲིད་དེ་འདྲ་ག་འདྲ་བྱེད་དགོས་ཟེར་ན། ཁོས་དེ། ད་ནས་སྟོང་པ་བཞག་ཡོད་མ་རེད། དེ་སྟོང་པ་བཞག་ཡོད་མ་རེད། དེ་སོང་ཙང་ངས་སུ་གསར་བ་གཅིག་གང་ལ་ག་འདྲ་བྲིས་དགོས་རེད། དེ་ནས་ཕྲུ་གུ་གིས་ད་འདི་ཚད་དེ་བཞག་དགོས་པ་རེད་དེ། འདི་ཚད་དེ་ག་རེ་ཟེར་ན་ཕྲུ་གུ་ཁོ་རང་གིས་ལ་ཐུར་མ་ཡར་བཏོན་ནས། ཐུར་མ་འདུག་སེ་ཡར་བཏོན། ཨོ་འདིའི་རྗེས་ལ་བྲིས་དགོས་རེད་ད་ཟེར་ཏེ། འདི་ནས་འགོ་ཚུགས་དགོས་རེད་ད་ཟེར། ཕྲུ་གུ་ལ་ནི་རེ་ལབ་དགོས་རེད། ད་འདི་ནས་ལབ་ཡོང་དུས་ནི་འདི་ནས་ཀ་ནས། ད་འདི་སྤང་སྒང་ལ་འདུག་སེ་ཉར་དགོས་པ་རེད། སྤང་སྒང་ལ་ཉར་ཡོང་དུས་ནི་ག་རེ་ཟེར་ན་ཕྲུ་གུ་གི་ཚོར་བ་ཆ་ཚང་ག་རེ་གི་གཟུགས་པོ་གི་རྩ་ལྷོད་སྟངས་དང་། ལག་པ་གི་དམ་ལྷོད་དང་ཆ་ཚང་དེ་ཧ་གོ་དགོས་རེད། དེ་ཡིན་དུས་ཙང་ན། སྤང་སྒང་ལ་ཉར་དེ་ལབ་ཤོག་ན་ལམ་སང་ཤེས་ཡ་ལས་སླ་པོ་ཞེ་པོ་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ཐུན་མོང་མ་ཡིན་པའི་རྒྱུ་ཚུལ། རྩོལ་བ་ཅིག་འགྲོ་དགོས་རེད། འོ་དེ་ཡིན་དུས་ཙང་ན་ཕྲུ་གུ་གི་ཡིད་ཆེས་སླེབས་ཡ་དང་གདེང་ཚོད་སླེབས་ཡ་ལ་ཡང་ཁྱད་པར་ཡོད་རེད་ཞུ་ཡ་ཡིན། འོ་དེ་ཡིན་དུས་ཙང་ཕྲུ་གུ་དེ་སྤང་སྒང་ལ་ཀྱང་ཨེ་འདུག་སེ་ལག་པ་འདུག་སེ་བྱོས། དེ་ནས་འདི་སྟོང་པ་བཞག་འདི་སྟོང་པ་དེ་བཞག་དེ་ནས་ནས་འདུག་སེ། ད་འབྲི་སྟངས་དེ་ཀ་ཟེར་ལབ་དགོས་རེད་མ། ཀ་ལབ་དང་ལོ་འདི་བྱེད་དང་། ཀ་ཀ་ཟེར་དེ་སྒྲ་དེ་ཚུར་ཁོ་ལ་བརྡ་སྤྲོད་ས་དུས་ན་ཡི་གེ་དེ་ཡི་གེ་གི་གཟུགས་དེ་བརྡ་སྤྲོད་དགོས་པ་རེད། དང་པོ། དང་པོ། ཁོ་ལད་ཟློས་བྱེད་བཅུག་གོ། དང་པོ། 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 གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཀ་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 ད་ཀ་བྲིས་ཚར་དུས་ན་ཁ་དེ་དེ་འཁྲིས་ལ་དེ་འདྲའི་དཀར་ཆ་ནག་ཆ་སྟོང་པ་བཞག་སྟངས་དེ་ཧང་སང་གལ་ཆེ་པོ་རེད་དེ། ད་ཁྱོད་སྨྱུ་གུ་ཟིན་ཁོ་ཡ་སྨྱུ་གུ་ཟིན་གི་མི་འདུག་དེ་སྨྱུ་གུ་ཟིན་འདུག་ཡ་མི་འདུག་ད་སྨྱུ་གུ་ཟིན་འཇུག་གོ། སྨྱུ་གུ་ཟིན་མེད་བཞག་ན་ཡང་འགྲིག་གི་བ་མ་རེད། སྨྱུ་གུ་མ་ཟིན་འཇུག་དགོས་པ་རེད། ད་གཉིས་པ་དེ། ཁ། ཁ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཁ། ཁ། ག་ག་དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། འདུག་སེ་ཅུ་རི་ཅོག་དེ་ནི་ཕྲུ་གུ་ལ་བརྡ་སྤྲད་དགོས་ལ། ཕྲུ་གུ་གི་གཟུགས་པོ་ན་ཚོར་བ་དེ་སྤྲད་དགོས་པ་རེད། དེ་ཅུ་རི་ཅོག་ཡོང་དུས་ན། ད་ ད་ག་འདུག་ཟེར་ཅི་ཅི་རུ་རྒྱག་དུས་སྤུ་གུ་གི་འདུག་ཟེར་རང་འཇགས་ཡར་འཁོར་འགྲོ་དགོས་རེད། ཡང་ཡར་འཁོར་ཡ་མ་རེད། རང་སྐོར་རྒྱག་བཅུག་དགོས་རེད། འདུག་ཟེར་ཁ་ཐུག་ཡར་སྙིང་ཁུ་ཡར་ཁ་ཐུག་བཟོ་དགོས་རེད། ཡང་བས་ཅི་རུ་རྒྱག་སྙིང་ཁུ་ཡར་ཁ་ཐུག་ཁ་བཏང་དུ་ཡར་ལྷག་དགོས་རེད། འོ་དེ་ཏོག་ཙམ་འདུག་སེ་ལག་པ་འཇུ་ཡོང་དུས་ནི་ཁོ་རང་ཤི་ཡོང་དགོས་རེད། དེ་ནི་ཁོའི་ཚོར་བ་དེ་ལེན་ཐུབ་ཡ་ཐུབ་དགོས་རེད། ཡ་རྒྱག་སྟེ། ཚ་ཐང་། ཚ་ཐང་ལ་ད། ཚ་ཐང་། ང་། ང་། ག་བྲིས་ཚར་སོང་། ག། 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 སྨྱུ་གུ་པ་སིང་དེ་ཨ་ཡིན། ག། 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 ད་ང་། ང་། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ང་། སྨྱུ་གུ་སིང་དེ་ཨ། ཅ། ཅ། ཡང་འདི་འཁྲིས་ལ་བྲིས་དགོས་པ་རེད་དེ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། སྨྱུ་གུ་སིང་དེ་ཨ། སྨྱུ་གུ་སིང་མ་སོང་ཨ་ཁྱེད་རང་གི། ཅ། ཅ། ཆ། ཆ། ཆ་དེ་འདི་ཆུང་ཆུང་ཅིག་བྲིས་ཡ་རེད། ནས་འབྲུ་མ་དེ་ཆུང་ཆུང་བྲིས་ཡ་རེད། ཤེས་སོང་ཨེ། ཅ་ཡིན་ཤག་རིང་མོ་བྲིས་ཡ་རེད། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཆ། ཆ། ཇ། ཇ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། སྨྱུ་གུ་སིང་དེ། ཁྱོད་ཀྱི་སྨྱུ་གུ་སིང་གི་མི་འདུག་སྨྱུ་གུ་སིང་གི་མི་འདུག་ཇ། ཇ། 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 ཨོ་ཡ། ཉ། ཉ། ཉ་ག་འདྲ་བྲིས་འདུག་ད། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། བརྒྱད་པ། བརྒྱད་པ། ཉ། ཉ། ཏ། ཏ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། ཐ། ཐ། ཐ་ཡང་འདི་སྟོང་པ་དེ་བྱ་དགོས་རེད། ཐ་དེ་གྲུ་གུ་ཡོད་སོང་ཙང་འདི་སྟོང་པ་དེ་ཆུ་བྱ་དགོས་རེད། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཐ། ཐ། ད། ད། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། སྨྱུ་གུ་སིང་དེ་ཨ། སྨྱུ་གུ་སིང་དེ་དེ་ཨ། ད། ད། ད་ན་དེ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། པ། པ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། པ། པ། ཕ། ཕ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། ཕ། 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 ད་ཡང་འདི་འཁྲིས་ལ་འདུག་བྱ། དང་པོ། དང་པོ། བ་དེ་ཆུང་ཆུང་མི་བྲིས་ཡ་ཡིན་པ་ནས་འབྲུ་མ་དེ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། འོ་འདི་ཚང་སྟོང་པ་བཞག་དང་ལབ་དགོས་རེད། འདི་སྟོང་པ་བཞག་དགོས་རེད། ད་མི་བྲིས་ཡ་ཡོད་མ་རེད་ད་ཟེར་སྤུ་གུ་ལ་ལབ་དགོས་རེད། ད་འདི་གཉིས་པ་དེ་ཐེངས་གཉིས་པ་སླེབས་དུས་ནི་སྤུ་གུ་འདི་ཚོ་བས་བྲིས་འགྲིག་གི་རེད། བྲིས་མ་དགོས་ཡ་ཆེད་དུ་འདི་གི་ཀའི་འོག་ལ་ཏག་ཏག་བྲིས་དགོས་རེད་ད་ཟེར་ལབ་དགོས་རེད། ཡང་སྤུ་གུ་ལ། འདིའི་འོག་ལ་ཏག་ཏག་བྲིས་དགོས་རེད། ཁྱེད་ཚོ་ཡང་སྟོང་པ་གཅིག་པ་བཞག་དགོས་རེད་བ། ང་ཚོས་ཨང་རྩིས་སྐབས་སུ་ག་རེ་གཅིག་གནས་འོག་ལ་གཅིག་གནས། བཅུ་གནས་འོག་ལ་བཅུ་གནས་བཞག་དགོས་རེད་བ། སྨྱུ་གུ་ཟིན་ཏེ་ཨ། འོ་ད་སྨྱུ་གུ་ཟིན་ཏེ་ཨ། འོ་ཡ། ད་མ་དེ་ཀ་འོག་ལ་ཏག་ཏག་བྲིས་དགོས་རེད་ད། དེ་ཚེ་འདི་བྲིས་ཡ་མ་རེད་ད། ག་བ་བྲིས་ཡ་རེད། ག་བ་བྲིས་ཡ་རེད། ཀའི་འོག་ལ། ཀའི་འོག་ལ་ལ་ད། ཀའི་འོག་ལ། ཀའི་འོག་ལ་ཏག་ཏག་བྲིས་ཡ་རེད། འདི་བྲིས་ཡ་མ་རེད་ད། ཧ་གོ་སོང་། ཧ་གོ། འོ་ཡ། ད་མ་བྲིས་ཡ་རེད་ད། དང་པོ། དང་པོ། ཡ་མི་ཡ་ཁ་ཐུག་དེ་ད། སྨྱུ་གུ་ཟིན་ཡ། སྨྱུ་གུ་ཟིན་དེ་ཡ། དེ་ཁ་ཐུག་དེ་དེ་ཤོག་ཨ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། སྨྱུ་གུ་ཟིན་གི་མི་འདུག་ཨ། ཁྱོད་སྨྱུ་གུ་ཟིན་གི་མི་འདུག་ཨ། སྨྱུ་གུ་ཟིན་འདུག་ཨེ་མི་འདུག་ལྟ་དགོས་རེད། དགེ་རྒན་གྱིས་དོ་སྣང་བྱེད་དགོས་རེད། བཞི་པ། བཞི་པ། ལྔ་པ། ལྔ་པ། མ། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། བརྒྱད་པ། བརྒྱད་པ། ཙ། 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 ཚ། ཚ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། སྨྱུ་གུ་ཟིན་མི་འདུག་ཁྱོད་སྨྱུ་གུ་བས་ཟིན་མ་དེ་ག་དེ་ག་རེ། ཚ། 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 ཛ། ཛ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། ཁྱོད་རང་རྒྱོབ། གསུམ་པ། བཞི་པ། བཞི་པ། ཛ་ལ། ཛ་ལ། ལྔ་པ། ལྔ་པ། ཛ་ལ། ཛ་ལ། དྲུག་པ། དྲུག་པ། ཛ། ཛ། ཝ། སྨྱུ་གུ་བས་ཟིན་ད་ཙི། ཝ། ཝ། ཝ་ག་འདྲ་འབྲི་གི་འདུག་ད། ཡང་དུ་འཁྲིས་ལ་བཙུགས་ཏེ་ཁ་དེ་གཅིག་པ་གཅིག་རྐྱང་ནས་འདི་ཁ་དེ་འབྲི་སྟངས་ད། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། བརྒྱད་པ། བརྒྱད་པ། དགུ་པ། དགུ་པ། ཝ། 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 ཞ། ཞ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། བརྒྱད་པ། བརྒྱད་པ། དགུ་པ། དགུ་པ། ཞ། ཞ། ཟ། ཟ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། ཟ། ཟ། ཨ། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ཨ། ཨ་ལ་ད་ཡ། ཨ། ཨ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གཉིས། གསུམ་པ། བཞི་པ། བཞི་པ། ཡ། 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 ར། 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 ཡང་དེ་སྟོང་པ་གཅིག་བཞག་རེད། མཁྱེན་སོང་ངས། ར་དེ་ག་རེ་གཅིག་རེད། འདི་འཁྲིས་ལ་བྲིས་ཡ་མ་རེད་ད། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། ར། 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 ར་ལ་ད། ར། འོ་ར། ར། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། ལ། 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 ཤ། ཤ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཤ། ཤ། ས། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ས། ས། འོ་ད་དེབ་བྲིས་ཡ་ཡོད་རེད། དེབ་བྲིས་དགོས་རེད་བ། ག་བ་འོག་ལ་བཞག་དགོས་རེད། འདི་ལ། མ་འོག་ལ་བཞག་དགོས་རེད་བ། འདི་མ་འོག་ལ་ད་ལྟ་རེད་བ། ཤ། ཤ། ས། ས། ཧ། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། ཨ། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། ཨ། ཨ། ཚ་ཐོང་། ཚ་ཐོང་། ཤེ། ཤེ། འོ་ཡ། ད་དེ་ཀ་ཅིག་བྲིས་དགོས་རེད། ཁོ་རང་ཀ་གི་འབྲི་སྟངས་དེ་ཏག་ཏག་སླེབས་དགོས་འདུག་ཡ་མི་འདུག་ཅིག་ལྟ་དགོས་རེད། དེ། འདི་ནི་ཀ་ཡིན་ད། དང་པོ་ཁྱོད་བྲིས་ཤོག་ཨ། ད་ཁོ་རང་བྲིས་ཆོག་གི་རེད། དང་པོ་ངས་བྲིས། དང་པོ་རྒན་ལགས་ཀྱིས་བྲིས་དགོས་རེད། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ད་ཁོ་རང་བྲིས་ཆོག་གི་རེད། ད་ཁོ་རང་བྲིས་ཆོག་རྒན་ལགས་འཇུས་འདུག་གི་རེད། ཡིན་ད་ཁྱོད་བྲིས་ཤོག་ཨ། དང་པོ་ལ་ད། དང་པོ། གཉིས་པ་ལ་ད། གཉིས་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། འོ་དེ་ཅུ་རི་རྒྱག་གི་འདུག་ཨེ་འདུག་པ་ལ་ལྟ་དགོས་རེད་ད། ངས་ཕར་ལབ་ཤེས་རྒྱུ་འདུག་ད་ལྟ་ཁོས་བརྡ་ཚད་སྤྲད་གི་འདུག་ཨེ། སྤྲད་གི་ཡོད་ཤོག་ན་ཁོ་རང་བྲིས་འདི་འགྲིག་གི་ཡོད་རེད་ད། ཡང་བསྐྱར་ཡིན་ད། ཡང་བསྐྱར་ཀ་བྲིས་ཤོག་ཨ། ཡིན་ད། གཅིག་གཉིས་གསུམ། ལ་ད། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། འོ་ད་ཁོས་ཚད་སྤྲད་གི་འདུག་ཁོས་ཚད་སྤྲད་གི་ཡོད་སོང་ན་ཁོ་འགྲིག་གི་ཡོད་རེད་ད། ད་ཁྱོད་རང་ཀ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 ་བྲིས་ཤོག་ཨ་ཟེར་ལབ་དུས་འགྲིག་གི་རེད། འོ་དེ་དེ་ཙམ་ན་འདི་ལག་པ་འདི་འདྲའི་འཇུས་ཏེ་བྲིས་ཤོག་ན་ཀ་ནས་ཨ་བར་དུ་བྲིས་ཐེངས་ཁ་ཤས་བྲིས་ཤོག་ན་སྤུ་གུ་དེ་ཚོ་ཡི་གེ་གི་ཐོག་ནས་སྒྲོམ་གཞི་ཏག་ཏག་སླེབས་ཀྱི་རེད་ཞུ་ཡ་ཡིན། གཞན་མིན་ཁོས་བྲིས་ཡ་དེ་ཡ་གཙང་མ་བྲིས་ཡོད་དེ་ཡིན་ནའང་སྒྲོམ་གཞི་སླེབས་ཡོད་མ་རེད་དེ། འདི་ཕག་པོ་འདི་བོང་བུ་འདྲ་མ་འདྲ་བྲིས་འདུག་བ། ཁོ་སྨྱུ་གུ་ཅུ་རེ་འདུག་སེ་རྒྱབ་སྟངས་དེ་འདུག་སེ་ལབ་པ་ཤོག་ཁོ་འཚོ་བ་དངོས་ནང་ལ་འདུག་སེ་སྤྲད་པ་ཤོག་ན་ཁོ་ཉམས་མྱོང་དངོས་ནང་ལ་འདུག་སེ་སྤྲད་པ་ཤོག་ན་ཁོས་ལམ་སང་ཡར་རྒྱས་འགྲོ་གི་རེད། ཉི་མ་གཅིག་གཉིས་ནང་ལ་ཡིག་བྲིས་མ་ཤེས་ཡ་དང་ཀློག་མ་ཤེས་ཡ་ཡོང་མ་སྲིད་པ་རེད། འོ་འདི་འདྲ་བྲིས་ལ་དགོས་ལེ་ཟེར་ཡ་ཡིན། ད་ཅི་བྱས་ཙང་ངས་ཁ་སང་ཞུས་པ་ནང་བཞིན། འཛིན་གྲྭ་དང་པོ་ལ་དཀའ་ལས་ཞེ་པོ་རྒྱག་དགོས་རེད། ད་སྤུ་གུ་རུ་བྱས་ནས་འདི་འདྲའི་བསླབ་པ་བྱུང་ན། ཟླ་བ་གཅིག་གཉིས་སུ་དཀའ་ལས་རྒྱག་ཚར་སོང་ན་ཁོ་དེ་གདོང་ཤུགས་དུས་ཚོད་སླེབས་ཚར་ནས་དཀའ་ལས་ཡོད་མ་རེད་ཟེར། ད་ལྟ་ག་རེ་ཟེར་སོང་ན་ཐེངས་མང་བཀའ་རྒྱ་སྐབས་སུ་ཕ་མ་དེ་ཚོས་ཡང་འདི་འདྲའི་སློབ་སྟོན་སྦྱང་དགོས་དེ་ཧང་སང་གལ་ཆེ་བོ་རེད་ཞུ་ཡ་ཡིན། འོ་ཐུགས་རྗེ་གནང་།